ཨོ་བཀྲ་ཤིས་བདེ་ལེགས། ད་འདི། འདིའི་སྔོ་དེ་མིང་ལ་སྔོ་ཟ། ད་འདི་ལོ་གཅིག་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཟ་དགོས་རེད་ཟེར་ད། སོ་འདི་སྔོ་དེ་ལ་ཨིན་ཇི་སྐད་ལ་ག་རེ་ལབ་དགོས་ན་ནེ་པ་ལི་སྐད་ལ་སིས་ནོ། སིས་ནོ་ལབ་ཀྱི་ཡོད་རེད་ད་འདི། ང་ཚོ་འདི་སྔོ་ཟ་ལབ་ཀྱི་རེད་དེ། ལག་པ་ཏོག་ཙམ་འཆང་ན་ལག་པ་ཏོག་ཙམ་འདི་འདྲ་འཆང་ན། ལག་པ་དཔེ་ཚ་གི་རེད་ར། དཔེ་ཚེར་མ་ཚེར་མ་ཡོད་རེད། ད་དེ་རིང་འོ་དེ་སྔོ་ཟ་ཐུག་ག་ལེ་ཡིན། ཟ་ལྟ་དང་། ག་འདྲ་སྐྱེས་རོ། འོ་དེ་ཚང་མ་རེད་ཤག་ད། ད་སྔོ་དེ་ལ་པགས་མ་བཀོག་ན་འགྲིག་གི་རེད། མ་ཆུ་བྱ་ན་འགྲིག་གི་རེད། ཞོ་མཉམ་པོ་བྱ་ན་འགྲིག་གི་རེད། མོག་མོག་བཟོ་ན་འགྲིག་གི་རེད། ཨ་ལུ་པ་ར་ཊ་མཉམ་པོ་པ་ར་ཊ་བཟོ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ཟན་གོང་མཉམ་པོ་ཟ་ན་འགྲིག་གི་རེད། འབྲས་མཉམ་པོ་ཟ་ན་འགྲིག་གི་རེད། སོ་དེ་འདྲ་དེ་ང་ཚོ་འདི་ཇང་གལ། འོ་དེ་ཚོ་པཱག་དེ་ཚོ་གི་དཀྱིལ་དེ་བ་དེ་ལ་སྐྱེ་གི་འདུག་ཨ། འོ་རྣམ་པ་ཚོ་ཡ་བཀྲ་ཤིས་བདེ་ལེགས།